ཕྱི་ལོ་2024ཟླ་བ་11པའི་ཚེས་5དང་6ཉིན་གཉིས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་ཤོག་ཧོ་ཊེལ་དུ་རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་དབུ་བཞུགས་ཐོག་ཨེ་ཤེ་ཡ་ནང་པའི་ཚོགས་ཆེན་ཐོག་མ་དེ་དབུ་འཛུགས་གནང་སོང་། ཚོགས་ཆེན་དེའི་བརྗོད་གཞི་ནི་ཨེ་ཤེ་ཡ་སྟོབས་ཤུགས་ཆེ་རུ་བཏང་བའི་ནང་སངས་རྒྱས་ཀྱི་ཆོས་ཀྱི་བྱ་སྒོ་ཞེས་པ་དེ་ཡིན་པ་དང་། ཚོགས་ཆེན་དེའི་ནང་དུ་མཉམ་ཞུགས་གནང་མཁན་རྒྱ་གར་གྱི་རིག་གཞུང་ལྷན་ཁང་གི་བློན་ཆེན་ག་ཇེན་དྲ་སིང་ཤི་ཁ་ཝད་ལགས་དང་། རྒྱ་གར་གྱི་གྲོས་ཚོགས་དང་གྲངས་ཉུང་མི་རིགས་ཀྱི་བདེ་དོན་བློན་ཆེན་ཀི་རེན་རི་ཇི་ཇུ་ལགས་དང་། འབར་མ་སྒོམ་སྦྱང་དང་ནང་པའི་མཁས་པ་སྐུ་ཞབས་སི་ཏཱ་ཀུ་ས་ཡ་དབ་ལགས་དང་། སྐབས་13པ་ཀུན་བདེ་གླིང་རིན་པོ་ཆེ་མཆོག་གཙོས་པའི་མི་སྣ་གྲགས་ཅན་མང་པོ་ཞིག་མཉམ་ཞུགས་གནང་ཡོད་འདུག། ཚོགས་ཆེན་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲིན་ཡིག་ཕུལ་བའི་ནང་། མགོན་པོ་མཆོག་གིས་ལྡི་ལི་གསར་པར་ཨེ་ཤེ་ཡ་ནང་པའི་ཚོགས་ཆེན་འཚོགས་བཞིན་པ་དེར་དགའ་བསུ་དང་། ནང་པའི་བསླབ་བྱ་སློབ་སྦྱོང་བྱེད་མཁན་གཅིག་གྱུར་དང་ལག་ལེན་བསྟར་མཁན་གཅིག་གྱུར་ཡིན་པའི་ཆ་ནས། ད་རེས་ཨེ་ཤེ་ཡའི་ནང་པའི་ཚོགས་ཆེན་དེའི་བརྒྱུད་ཨེ་ཤེ་ཡ་དང་ཁྱོན་ཡོངས་འཛམ་གླིང་སྤྱིའི་ཆ་ནས་སྲ་བརྟན་རྒྱུན་འཁྱོངས་ཡོང་བའི་ནུས་པ་འདོན་ཐུབ་ཀྱི་རེད་བསམ། མགོན་པོ་མཆོག་གི་འཕྲིན་ཡིག་དེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་ནས་ཀློག་གནང་སོང་། ཡང་ཚོགས་ཆེན་དེའི་ཐོག་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་དང་ནང་ཆོས་གཉིས་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་འདི་འཛམ་བུ་གླིང་ནང་ལོགས་ལ་ཡ་ཚོང་དང་དཔལ་འབྱོར་གྱི་བསྟི་གནས་ཅིག་གསར་པ་ཅིག་ཡ་ཅིག་ཕ་གིར་འཚར་ལོངས་བྱས་ནས་ཡ་འབུར་དུ་ཐོན་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཡང་ནང་ཆོས་ཀྱི་ཐོག་ནས་ད་ཨེ་ཤེ་ཡ་གི་སྤྱི་ཚོགས་དང་ཨ་ནི་ཨེ་ཤེ་ཡ་གི་ཡར་རྒྱས་ཀྱི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་ཅིག་ཞབས་འདེགས་སྒྲུབ། ག་འདྲ་བྱས་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཨ་ནི་སྔར་ཞབས་འདེགས་ག་འདྲ་བསྒྲུབས་ཡོད་རེད། དེ་འདྲའི་གི་ཐོག་ལ་ཡ་བགྲོ་གླེང་བྱེད་དགོས་ཡ་དང་བརྗོད་གཞི་འདི་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་ཕ་གི་ཅིག་ཕན་ཚུན་ཅིག་གྲོས་བསྡུར་བྱེད་དགོས་ཡ་དང་ཨ་ནི་གྲོས་བསྡུར་བྱས་པ་ཡིན་ན་བསམ་བློ་གསར་པ་རིགས་དང་ཡང་ཅིག་དེ་འདྲའི་མང་པོ་ཅིག་རྙེད་ཡ་གི་གོ་སྐབས་ཡོད་པ་དེ་འདྲའི་ཆགས་བསྡད་པ་ཡིན་དུས་ཙམ་པ་ལ་ང་ཚོའི་གི་Asian Buddhist Summit ཟེར་དེ་ང་ཚོའི་མིང་འདི་ལ་The First Asian Buddhist Summit ལབ་ཡོད་རེད། ཉིན་གཉིས་ཀྱི་ཚོགས་ཆེན་དེའི་ཐོག་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་གནང་མཁན་མཁན་སྤྲུལ་བྱམས་པའི་བློ་གྲོས་རིན་པོ་ཆེ་མཆོག་དང་། མི་འགྱུར་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་བཅས་ནས་མཉམ་ཞུགས་གནང་འདུག། བོད་འདི་ཡང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་མཁན་ཐུན་མོང་མ་ཡིན་པའི་མཛད་རྗེས་ཡོད་པ་དང་། བོད་བརྒྱུད་ནང་བསྟན་གྱིས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གནང་སྟེ། སངས་རྒྱས་ཀྱི་བསྟན་པའི་རྩ་བ་གནའ་རབས་དང་དེང་རབས་བཅས་གཉིས་ཀྱི་བར་དུ་ཡང་ཟམ་པ་ལྟ་བུ་བཙུགས་ཡོད། དེང་སང་བོད་ཀྱི་དགོན་སྡེ་དང་དེའི་མི་མང་རྣམས་ཀྱིས་བོད་ཀྱི་ཕྱི་ནང་གཉིས་སུ་ཆུ་ཤུགས་སུ་གནང་མཁན་གྱི་སྣོད་ལྟ་བུ་ཆགས་ཡོད་པ་དང་། ང་ཚོའི་བོད་མི་རིགས་རྣམས་ནི་རྒྱ་གར་གྱི་མི་མང་དང་རྒྱ་གར་གྱི་གཞུང་གིས་ང་ཚོར་རྒྱབ་རྩ་བྱས་པ་དེར་དུས་ནམ་ཡང་བཀའ་དྲིན་བརྗེད་ཐབས་མེད་པ་ཡིན་ཞེས། སྐབས་13པ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་སོང་། རྩ་བའི་ཚོགས་ཆེན་དེ་ནི་ཨེ་ཤེ་ཡའི་ནང་གི་ནང་པའི་ཆོས་བརྒྱུད་འདྲ་མིན་གྱི་དགེ་འདུན་པ་དང་མཁས་དབང་། མི་སྣ་གྲགས་ཅན། ཉམས་ལེན་པ་སོགས་མཉམ་འཛོམས་ཀྱིས་གྲོས་མོལ་དང་ཕན་ཚུན་གོ་རྟོགས། དེ་བཞིན་ནང་པའི་སྤྱི་ཚོགས་ཀྱིས་གདོང་ལེན་བྱེད་དགོས་པའི་དེང་སང་གི་དཀའ་ངལ་ཁག་ལ་གདོང་ལེན་བྱེད་རྒྱུ་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུས་ཡོད།